གཟའ་མིག་དམར་ཉིན་མོར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཡུ་ཀུ་རེན་གྱི་ཕྱི་ལོ་གསར་པའི་རྒོལ་རྡུང་འོག་ལ་དམག་མི་89ལྷག་བསད་སོང་ཞེས་བརྗོད་ཡོད་པ་དེ་ནི་དམག་འདིའི་ནང་ད་ཕན་ཨུ་རུ་སུའི་མི་སྲོག་ཤོར་བ་མང་ཤོས་དེ་ཆགས་ཡོད་པ་རེད། На Лиманському напрямку. ཤར་ཡུ་ཀུ་རེན་གྱི་མ་ཁིབ་ཀ་ཟེར་བའི་ས་ཆར་ཕྱི་ལོ་གསར་པའི་སྔ་ནུབ་ལ་རྒོལ་རྡུང་བཏང་ཡོད་པ་ཡུ་ཀུ་རེན་གཞུང་གིས་ངོས་ལེན་བྱས་འདུག། Киевским режимом нанесен удар шестью ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་མ་ཁིབ་ཀ་རུ་མེ་ཤུགས་འཕུར་མདའ་ཐེངས་བཞི་ཕོག་པའི་རྐྱེན་གྱིས་ཨུ་རུ་སུའི་དམག་མི་63འདས་གྲོངས་ཕྱིན་པའི་སྐོར་གསལ་བསྒྲགས་སྤེལ་ཡོད་པ་རེད། མ་ཁིབ་ཀ་རུ་བསད་པའི་ཨུ་རུ་སུའི་དམག་མིའི་ནང་ལ་ས་མ་ར་ཟེར་བའི་ཨུ་རུ་སུའི་མངའ་ཁུལ་ནས་དམག་མི་འགའ་ཤས་ཡོད་འདུག། གཟའ་མིག་དམར་ཉིན་མོར་ཨུ་རུ་སུའི་དབུས་ཀྱི་གྲོང་ཁྱེར་ས་མ་ར་རུ་ཡུ་ཀུ་རེན་གྱི་རྒོལ་རྡུང་འོག་ལ་འདས་གྲོངས་སོང་བའི་ཨུ་རུ་སུའི་དམག་མིའི་ཆེད་དུ་མྱ་ངན་ཞུས་འདུག། ཉེ་ཆར་ནས་ཤུགས་རྐྱེན་ཆེ་རུ་སོང་བའི་ཨུ་རུ་སུའི་དམག་སའི་གསར་འགོད་པ་རྣམས་ཀྱིས་མ་ཁིབ་ཀའི་ལག་ཤེས་སྦྱོང་བརྡར་ཁང་དུ་ཨུ་རུ་སུའི་དམག་མི་བརྒྱ་ཕྲག་མང་པོ་བསད་ཡོད་ཀྱི་རེད་ཟེར་བ་དང་། ཨུ་རུ་སུའི་དམག་དཔོན་ཚོས་འདས་པའི་ནོར་འཁྲུལ་ནས་སློབ་སྦྱོང་མ་བྱས་པར་སྐྱོན་འཛུགས་བྱས་འདུག། ཡང་མཚན་ལ་ཡུ་ཀུ་རེན་གྱི་ཤར་ཕྱོགས་ཌུ་རུས་ཁིབ་ཀ་གྲོང་ཁྱེར་དང་བྱང་ཤར་གྱི་ཁར་ཁིབ་ཁུལ་དང་ལྷོ་ཤར་ཌི་ནི་པྲོ་པེ་ཊོབ་སི་ལ་ཨུ་རུ་སུའི་མེ་ཤུགས་འཕུར་མདའ་དང་མེ་སྒྱོགས་འཕེན་སོང་ཅེས་ཡུ་ཀུ་རེན་གཞུང་གིས་བརྗོད་འདུག། Від початку року минулого. སྲིད་འཛིན་ཛེ་ལན་སི་ཀིས་གཟའ་ཟླ་བའི་དགོང་དྲོའི་གསུང་བཤད་ནང་ལ་ཨུ་རུ་སུས་ཨི་རན་ནས་བཟོས་པའི་ཤ་ཧིད་མི་མེད་གནམ་གྲུ་ཡུན་རིང་པོར་ཡུ་ཀུ་རེན་གྱི་ཤར་ཕྱོགས་ཌོ་ནེ་སི་ཁུལ་དུ་འཕེན་རྒྱུའི་འཆར་གཞི་ཡོད་པ་གནས་ཚུལ་རག་སོང་གསུངས་པ་དང་། ཨུ་རུ་སུས་ཡུ་ཀུ་རེན་མི་མང་རྣམས་ཡིད་ཐང་ཆད་བཅུག་རྩིས་ཡོད་པ་དང་། གནམ་དམག་དང་ནུས་ཤུགས་ཚན་པའི་ནུས་པ་ཟད་བཅུག་འདོད་ཡོད་ཅེས་བརྗོད་འདུག། ད་དུང་སྲིད་འཛིན་གྱིས་རྒྱལ་ཁབ་ཀྱི་དམག་མི་ཚོས་2023ལོ་འགོ་བཙུགས་པ་ནས་བཟུང་ཚུར་རྒོལ་ཆེད་དུ་འཕེན་པའི་མི་མེད་གནམ་གྲུ་80ལྷག་བཀག་ཐུབ་ཡོད་པ་མ་ཟད། མ་འོངས་པར་དེ་ལས་མང་བ་བཀག་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག། ཕྱི་ལོ་གསར་པའི་སྔ་ནུབ་དང་ཕྱི་ལོ་གསར་པར་ཨུ་རུ་སུས་ཡུ་ཀེ་རེན་ནང་རྒོལ་རྡུང་བཏང་པའི་རྐྱེན་གྱིས་ཉུང་མཐར་མི་ལྔ་བསད་པ་དང་མི་བཅུ་ཕྲག་མང་པོར་རྨས་སྐྱོན་ཕོག་འདུག།